བོད་ཡིག་སྦྱངས་ན་དཀའ་ལས་ཁག་འདུག་ཧྥ་རན་སི་སྦྱངས་ན་དཀའ་ལས་ཁག་འདུག་ཁྱོད་དོན་གོ། འདི། འདི་ཐ་མ་འདི་འདུག་འདི་མི་འདུག་འདི་ག་དེ་ཡི་གེ་སྦྱང་ས་ས་ཆ། བྷེ་ལེག་བྷོཌ། ནག་པང་ལ་བ་ར། ཡི་གེ་དེ་ཚོ་ལ་ཕར་བཞག་ཆེན་པོ་བྱས་ཡོད་མ་རེད་ད་ཡིན་ན་ཡང་། ཕྲུ་གུ་གཉིས་ལས་ཏག་ཏག་ཡོད་རེད། འདི་ཁྱོད་ཚོ་དེ་ངས་གང་ཚོ་རང་ལ་ཉོ་ག་ཟེར་ན་ཏ་ཙི་བརྗོད་དོ་ཡ་ཏ་ཙི་བརྗོད་མ་ཤ། སྤུ་གུ་སྤུན་ཀྱག་ཚི་ལེ་ར་རྩེད་མོ་རྩེ་ཁོ་ཚོ་ནི་མ་ལས་ཆོག་རེད། ང་ཚོ་གཅིག་པོ་ཡིན་དུས་ངས་ཁོ་གཉིས། ད་བ་ཁྱོད་འདི་ལ་ཡི་ཀ་ཁ་ག་ང་འབྲི་སོང་གི་འདུག་ཨ། དེ་གི་ཡི་གེ་གཡུག་རེད་ཁྱོད་ངོས་འཛིན་བྱེད་ཨ། ག་རེ་འདུག་ལ་ཧ་ལ་དེ། འདི་ག་རེ་རེད། ཐ། ཡ་ཡ་དཔེ་ཡག་པོ། དེ་ནས་འདི་ག་རེ་རེད། ཏ། ཨོ་ལ་ལ་ཁྲ་ཁྲ་རེད། འདི་ག་རེ་རེད། ཐ། འདི་ལ་ཡིན་འདི། འདི། ག། འདི་ཁྱོད་རང་ཉར་ཤེས་སོང་ན་ཁྱོད་རང་ཉར། འདི་ག་རེ་རེད། ང་། དེ་ནས་འདི་ག་རེ་རེད། ཆ། དེ་ནས་འདི་ག་རེ་རེད། ཅ། དེ་ནས་འདི་ག་རེ་རེད། ཝའོ། ཀ། བརྗོད་ལ་ལྟ་ལོ་བརྗོད་དེ་ག་རེ་རེད། ཁ། དེ་ནས་འདི་ག་རེ་རེད། མ། ཨ་ལོ་བརྗོད་དེ་བརྗོད་ལ་འདི་ག་རེ་རེད། ཨ་ལས་དགོངས་དག་དགོངས་དག་འདི་ག་རེ་རེད་དེ་ནས། པ། ཨ། ཕ། ཕ་ཨང་། འདི་ག་རེ་རེད། ན། ཨང་། དེ་ནས་འདི་ག་རེ་རེད། ཐ། ཨང་། དེ་ནས་འདི་ག་རེ་རེད། འདི། པ། ཨང་། ཨ་ལོ་བརྗོད་དེ་ཀུ་ཅི། ཕ། པ། ཕ། ཨང་། འདི་ག་རེ་རེད། ཙ། ཙ་ར། དེ་ནས་འདི་ག་རེ་རེད། ཚ། ཨ། ཚ། ཁ་ལག་ནི་ཚ་མང་པོ་བླུགས་ཡ་རེད་བླུགས་ཡ་མ་རེད། དེ་ནས་འདི་ག་རེ་རེད་ལོ། དེ་འདི་ཡི་གེ་གཉིས་ཆ། ཧ་ཨ། ཧ་ག་འདྲ་རེད། ཨ་ག་འདྲ་རེད། ཨ་ཕ་ཨ་མ། འདི་གཉིས་ག་རེ་རེད། འདི་ཡི་གེ་གཅིག་ཆ། ཟ་ལ་ཆ་ཚ། དཔེ་ཡག་པོ། ཐུགས་རྗེ་གནང་། ཆ། ད་ཁྱོད་ཡི་གེ་ཡག་པོ་ཤེས་ཚར་དུས་ད་བོད་ཡིག་ཀ་ཁ་ག་ང་ཚང་མ་ཁྲ་ཁྲ་རེད་ར། ཁྱོད་གསལ་བཤད་སོང་ཁྱོད་ཚང་མ་ཁྲ་ཁྲ་རེད་ར་ལ་དེ། ཨོ། ཡ། ཡི་གེ་རོ་བྱང་ཆུབ་ཆེན་པོ། ད་ལྟ་འདི་ཚང་མ་དེ་ནས་དོ། ཚང་མ་ཚོ་ས། ཚང་མ་ཚེ་ས་ངས་ཁ་ཤས་ཀྱི་མ་གཡུག་ཚར་ཡོད། སྔ་མ་ང་འདི་འདྲ་མོ་ཊ་གཉིས་ཡོད་ཆེན་པོ་ཡོད། གཅིག་གཡུག་ཚར་གི་ར་ལ་དེ། འདི་ཡང་ང་རྨོ་མོ་ལ་དགའ་པོ་ཡོད་ལ་ལོ་དེ་ཡང་འདི་ལ་དགའ་པོ་ཡོད་རེད། འདི་ཡག་པོ་རེད། དབྱིན་ཇི་དང་གཉིས་ཆ་ཡོད་རེད། ང་རྒྱ་གར་ལ་ང་ཡིན་པ། འདི་ནེག་སི་དེ་ནི་དེ་རྗེས་ལ་ང་ཚོ་སྤུ་གུ་གི་གཞས་ཡོད། ཨ་འདྲ་དེ་ཡག་པོ་ཡོད་རེད། གང་ཚ་སྤུ་གུ་གི་གཞས་ཅང་ཅང་རེད། ཡང་དེ་བདེན་པ་འདི་ཆི་མི་འདུག་ཡག་པོ་ཡོད་རེད། ལོ་ཁོ་ཆོ་གཉིས་འདྲ་བོ་ཡོད། འདི་མི་འདུག་ནི། འདི་མི་འདུག་གདོང་ཐག་གི་མི་ལ་ད་སི་པའི་ཌར་མེན་ཁ་ཅིག་དེ་རེད། ཡག་པོ་རེད། སི་པའི་ཌར་མེན་གི་དགོན་པ་ལ་འགྲོ་རྒྱུ་འདྲ་བོ་ཨ་འདྲ་རེད། བོད་ལ་འགྲོ་རེད་ལ་ཡ་ཆོ། སྙིང་རྗེ་མོ་རེད། ལོ་དེ་ཡང་དགའ་པོ་རེད་དེ་ལ། ཡག་པོ་རེད་འདིར་ཅི། དེ་ནས་ཅི་འདིར། རྒྱ་སྟག་དང་ལུ་གུ་ཆུང་ཆུང་ལ་ར་དེ་དེ་ཡང་སྙིང་རྗེ་མོ་ཡོད་རེད། ད་དུང་ང་དེ་མང་པོ་བཏང་ཡིན། ད་ལྟ་ཁོ་གཉིས་ཞེ་དྲག་གོ་ཚོད་མི་འདུག་དེ་གི་མང་པོ་བཏང་ན་ཡང་ཆོ་མི་འདུག་སོང་སོང་རེད། དཔེ་སྙིང་རྗེ་མོ་ཡོད་རེད། ཡིན་ན་ངའི་བློ་ནི་ཁོ་ལ་སྒྲུང་བཤད་ན་ཁོ་ཉན་གི་རེད། ར་ལོ་དེ། འདི་དེ་སུ་ཡང་དཔེ་ཡག་པོ་རེད། ཨ་འདྲ་ད། ཡེ་རེ་ཚོ་རེ་ལ་ད་ཡེ་རེ་ཚོ་རེ། ང་ཚོ་ཕ་ཕྲུ་གུ་ཚོ་ཀའོ་རྩེད་མོ་རྩེ་ཡ་འདྲ་རེད། སྲོག་ཆགས་ཀྱི་ཆིང་ལ་འདྲ་སྲོག་ཆགས་དེ་ཚོ་ཅང་ཅང་རེད། འདི་ང་བའི་ཉ་མ་རེད། ང་བའི་ཉ་ལ་ཅི་ད་འདྲ་རེད། ཁོ་གཉིས་ཉ་ཁྲོ་རེ་ཚིག་ད། འདི་ཆུང་གཉིས་ལ་ཅི་ད་རེད། ཚོན་གཏོང་མཁན་ཆུང་ཆུང་གཉིས། ཡིན་གྱི་མ་རེད། འདི་ས་ཆ་ལ་ར་ང་ཚོ་འཛང་ནི་ར། ངས་དེ་ཚང་མ་ང་ད་ལྟ་ཨ་མདོ་གི་ངོ་ཤེས་གཉིས་གྲོགས་པོ་གཅིག་ལ་ཕར་ཉོ་ཡིན་པ། ག་དེ་ལ་ཅི་ད་དེ་ཡག་པོ་རེད། ང་ཨ་མ་ལ་དགའ་ལ་ད་ཡག་པོ་ཡོད་རེད། ང་ཡ་མཛའ་ཐུག་ལ་ཅི་ད། ང་དགའ་ན་མཛའ་ཐུག་ལ་སྤུ་གུ་རྩེད་མོ་རྩེ་ས་འདི་ཁོང་སེ་ནི་ནི་སྟོང་པོ་དགའ་ལ་རེད། དགའ་ན་མཇའ་ཐུག་ལ་ཅི་ད། རྩེད་མོ་རྩེ་ཡ་འདྲ། འདི་དེ་ནི་ང་ལ་ཤོད་བཏང་འདྲ་བོ། འདི་རེད། སྒྲུང་སྙན་མོ་ཡོད་རེད་འདི་ཚོ་ཚང་མ། འདི་རེད། ཡང་བསྐྱར། ང་ཡི་གྲོགས་མོ་ཡག་ཤོས་ལ་ཅི་ད། འདི་ཚང་མ་དབྱིན་ཇི་དང་བོད་ཡིག་གཉིས་ད་ཡོད་རྒྱུ་རེད་ད། འདི་ཡང་དཔེ་སྙིང་རྗེ་མོ་རེད། འདི་སྒྲུང་དེབ་དེ་ཚོ། འདི་སྒྲུང་དེབ་དེ་ལ་ཁྱད་ཆོས་ག་རེ་ཟེར་ན་འདི་རྒྱུད་ལ་སྤུ་གུ་རྩེད་མོ་རྩེ་ས་ཡོད་རེད། ཨ་ཅག་ཁོ་རང་བཟོ་རྒྱུ་རེད། སྙན་ཐང་འཇོལ་མོ་ལ་ངས་སྔོན་མ་ཅིག་བཟོ་ལ་ཚ་ཡིན། ང་ཚོ་ཡི་ད་ལྟ། པད་མ་ཡི་བི་ལོག་ནང་ལ་ཨ་ཅག་འདི་ཡིན་ན་ཁོ། འདི་ན་སྤུ་གུ་ལ་ཡང་རྩེད་མོ་རྩེ་ཡང་ཅི་འདུག་འདི་ཡང་དཔེ་དགའ་པོ་ཡོད་རེད་ཁོ་ཚོ། ཡང་འདི་ནི་སྒྲུང་དང་འབྲེལ་བའི་ཚིག་ལ་ཅི་འདུག་འདི་ཚིག་ས་དེ་དཔེ་ཡག་པོ་འདུག་འདི་ཡིན་ན་རོལ་མོ་འདི་གང་ཚ་བོད་པ་རང་གི་རེད་ད། ཨ་ཅག་ཁོ་རང་གི་དཀའ་ལས་དཔེ་ཡག་པོ་བརྗོད་ཤག་དཔེ་ཡག་པོ་འདུག་འདི་10་ཐམ་པ་རང་ངས་གང་ཚ་ཉོ་ཡིན་པ། འདི་ངའི་སྤུ་གུ་ཆུང་བ་དང་རེད་ཤག་ཤག་ཨ་འདྲ་ཡོད་རེད་ད། རྩི་ཤིང་གི་གྲོགས་པོ་བསྒྲིགས་པ། སྦལ་པ་དང་ཁོའི་གྲོགས་པོའི་དཀའ་ངལ་ལ་ཅི་ལྟར་སྤེལ་བར། གཡག་ག་པ། ལུག་རྫི་བུ་མོ་ཆུང་ཆུང་། ཉིན་རྒྱ་མོ་དེ་འདི་གང་ཚང་རྒྱ་ལ་སྤུ་གུ་ལ་རྩེད་མོ་རྩེ་ས་ཡོད་རེད། ང་ཡིན་ན་ངའི་སྤུ་གུ་དགའ་ཤོས་འདིར་ད་སེ་ཉ་ཆུང་ཆུང་ལ་ཅི་ད། ཁོ་ལ་དཔེ་དགའ་བར་ད། འདི་རྩེད་མོ་རྩེ་ས་དང་འདི་སུ་དཔེ་ཡག་པོ་རེད་ད་སྤུ་གུ་ལ། དེ་འདི་ཡོད་རེད། གྲྭ་ཆུང་སེམས་བཟང་ཅན་ལ་ནི་ཞྭ་དེ་དེ་འདྲ་ཅེའུ་ཅན་ཨ། དེ་རྗེས་ལ་འདི་རེད། སྤོ་བློ་ལྡན་ལ་རེད། ངའི་སྤུ་གུ་ཆེ་བ་དེ་ལ་མིང་བློ་ལྡན་ལ། ཁོ་རང་སྤོ་བོ་ཆགས་ཚར་ཞིང་། དེ་རྗེས་ལ་འདི་དེ་དཔེ་ཡག་པོ་རེད། ང་ཡི་དཔེ་མཛོད་དང་པོ་ལ་ཅི་ད། ནི་དངོས་གནས་ཡག་པོ་རེད་ད། ཀ་ཁ་ག་ང་དང་འབྲེལ་བ་གྱི་སྲོག་ཆགས་དང་ཁ་ལག་དང་ཤིང་ཏོག་དང་། གྲངས་ཀ་དང་དབྱིབས་དང་ཁ་མདོག་འགྲིམ་འགྲུལ་ཚད་དང་། འདི་ང་སྤུ་གུ་གཉིས་དཔེ་དགའ་པོ་རེད། འདི་འདི་སོང་ན་ད། དཔེ་ཡག་པོ་རེད། ཚིག་དེ་ཚོ་མང་ཆེ་ཅིག་ལས་སླ་པོ་འདྲ་ཡོད་རེད། ཤིང་ཏོག་གི་དེ་ཚོ་དང་། ཚལ་ཁ་ཤས་ཅིག་མིང་ཁྱད་མཚར་ཅིག་འདུག་རྙོག་དྲ་ཚ་བོ་རེ་ཅིག་འདུག་དེ་ཚོ་ངས་ལྷོད་མེད། སྲོག་ཆགས་དེ་ཚོ་མིང་དེ་ཚོ་དེ་མང་ཆེ་དཔེ་ཡག་པོ་ཡོད་རེད། དེ་རྗེས་ལ་འདི་དེ་ཡག་པོ་ཡོད་རེད། བོད་ཡིག་ལ་ཅིག་འདུག་དབྱངས་ཡིག་དང་གསལ་བྱེད་ངོས་འཛིན་ལ་རེད། འདི་དེ་འདུག་ཁོ་གི་གཙང་དང་དཔེ་ཡག་པོ་འདུག་འདི་དེ་ཆ་ཚང་ང་ལ་མེད། ཁ་ཤས་ཅིག་ཡོད། ད་འདི་ཡང་སྔོན་འགྲོ་གི་ཆེད་དུ་ཀ་ཁ་ག་ང་སྦྱང་ས་དེ་དཔེ་ཡག་པོ་འདུག་ཨ་འདྲ་ཞིག་ད་ལྟ་དེ། འདི་དེ་ཡག་པོ་རེད། ཁོ་གཉིས་དགའ་པོ་ཡོད་རེད། ཁོ་གཉིས་ཆ། ཨ་འདྲ་རེད། ལོ་དེ། འདི་ལ་དགའ་པོ་ཡོད་མེད་བོད་ཡིག་ལ། དགའ་པོ་ཡོད། ཁྱོད་བོད་པ་རེད་མ་རེད། རེད། བོད་པ་ཡིན་ན་ག་རེ་བྱེད་རེད། བོད་པ་ཡི་གེ་སྦྱང་དགོས། བོད་པ་ཡི་གེ་སྦྱང་དགོས་ར། བོད་ཡིག་སྦྱང་དགོས་ར། བོད་པ་ཡིན་ན་བོད་སྐད་ཤེས་དགོས་རེད་དགོས་མ་རེད། རྩམ་པ་ཟ་དགོས་རེད་དགོས་མ་རེད། ཟ་དགོས་རེད། བོད་ཆས་གོན་དགོས་རེད་གོན་དགོས་མ་རེད། བོད་སྐད་ཤེས་དགོས་རེད་ཤེས་དགོས་མ་རེད། ཤེས་དགོས་རེད། བོད་ཡིག་སྦྱང་དགོས་རེད་སྦྱང་དགོས་མ་རེད། སྦྱང་དགོས་རེད། དཔེ་ཡག་པོ་ཐུགས་རྗེ་གནང་། དཔེ་ཡག་པོ་ད་ཁྱོད་རང་ངོས་ནས་ཕྲུ་གུ་ཁྲ་ཁྲ་རེད་འདུག་ད། ཁོ་ཚོའི་ཌའི་ནོ་སོར་ཆོས་ཟ་འདུག་རེད། ཁོ་ཚོའི་ཌའི་ནོ་སོར་རྒྱག་དེ་ནས་ཁོ་ཌའི་ནོ་སོར་དེ་ལ་དཔེ་དགའ་པོ་རེད། ངས་ཌའི་ནོ་སོར་དེ་དཔེ་མང་ཉོ་རེད་ར་ལོ་དེ། ཁྱོད་དེ་ནང་ལ་དགའ་ཤོས་དེ་ག་རེ་རེད། ཌའི་ནོ། ཌའི་ནོ་གི་དེ་དགའ་ཤོས་རེད་ར། འདི་དེ་དེ་ཡང་དཔེ་སྙིང་རྗེ་མོ་ཡོད་རེད། འདི་དེ་ཅི་དོ་ཧང་སང་སྙིང་རྗེ་མོ་རེད་ད་ད། Mon petit animal གི་ལ་ད། Les dinosaures ལ་ནི་ཧྥ་རན་སི་རེད། དཔེ་སྙིང་རྗེ་མོ་རེད། ནི་ངའི་སྤུ་གུ་ཆུང་བ་ཅིག་དང་ཁོ་གི་ཨ་འདྲ་བྱེད་ཤག་ཐུབ་ད་རེ་ཀོ་ར། ཤེ་ཁ་ཕ་དོ་འདི་དེ་དེ་སོ། འཛམ་གླིང་ན་ཌའི་ནོ་སོར་དབྱེ་བ་ག་ཚོད་འདུག་ལ་ཅི་ཨ་འདྲ་དཔེ་སྙིང་རྗེ་མོ་ར་ལ་དེ། སྤུ་གུ་དེ་ག་ཨ་འདྲ་བྱེད་ཤག་ཆུང་བ་དེ་ད་ཨ་འདྲ་བྱེད། Les dinosaures ལ་དེ་ལ། ཌའི་ནོ་སོར་6་ནས་40་བར་དུ་འདུག་ཨ་འདྲ་དབྱེ་བ་རུ་ཤར་དཔེ་སྙིང་རྗེ་མོ་རེད། ཌའི་ནོ་སོར་རེ་རེ་གི་ཁྱད་ཆོས་རེ་རེ་མ་འདྲ་བ་དང་། ཁོ་ཁ་ལག་ག་རེ་ཟ་ཡིན་པ་དང་། ཁོ་ག་འདྲ་ཡིན་པ། ཁ་ཤས་རྩྭ་ཟ་གི་འདུག་ཌའི་ནོ་ཡིན་ན་ཚང་མ་ཤ་ཟ་གི་མི་འདུག་ད། ས་ཆ་ག་ལ་བསྡད་ཡོད་པ་དང་། དེ་ནས་ཁོ་ལྗིད་ཁོག་ག་ཚོད་ཡོད་པ་དེ་འདྲ་དཔེ་ཡག་པོ་རེད་འདི། ཌའི་ནོ་ཁ་ཤས་ཌའི་ནོ་གཅིག་ཁོ་ར་མོ་ཊ་ལྔ་དྲུག་དེ་འདྲ་འདུག་ལྗིད་ཁོག་ཚ་པོ། ཁོ་ཡིན་ན་5 to་5་ནས་7་བར་རེད་འདུག་ལྗིད་ཚད། དེ་འདི་ལ་ག་སོ་མོ་ཊ་ལྔ། ད་ང་ཚོ་མོ་ཊ་རེ་ཆུང་ཆུང་ཡིན་ན་མོ་ཊ་གཉིས་འདུག་གཉིས་ལས་མང་དེ་འདྲ་རེད་འདུག་དེ་གཟུགས་པོ་ཆེ་ཆུང་དང་ས་ཆ་ག་ལ་བསྡད་པ་ཚང་མ་ལ་ཡོད་དེ་ད། ཁོ་ཡིན་ན་ཨ་མེ་རི་ཁན་ནོར་ཐི་ལ་བསྡད་ཀྱི་འདུག་ར་ལོ་དེ། ད་ལྟ་ཌའི་ནོ་སོར་ཡོད་རེད་ཡོད་མ་རེད། ཡོད་མ་རེད། ག་རེ་བྱས་ནས། ཉི་མ་ཉི་མ་སྦྱང་གི་ཡོད་རེད། ད་ཚང་མ་ཤི་ཚར་ར། དེ་ཁོ་ཚོ་དཔེ་མཛོད་ཀྱི་གྲས་རེད་ར། bibliothèque ར། དེ་གི་དེ་ག་རེ་བཀོལ་ལ་རེད། ཨ་བ་ལ་ཅི་ལ་ད། ལ་པང་། ལ་པང་ག་ལ་འགྲོ་རེད། ཁོ་ན། ཨ་མ་མཉམ་དུ་ཚོང་ཁང་འགྲོ་ར། ཁོ་ག་རེ་དགོས་ལ་གི་རེད། ཆི་ལི་ཆི་ལི། ཁྱོད་རང་གཉིས་འདྲ་པོ་འདྲ་པོ་འདུག་ར། ཨ་ཕ་འདི་ད་ཆི་ལ་མོ་ན་ཡོད་རེད། རེད། འདི་ཆི་ལ་མོ། རེད། ཁྱོད་གཉིས་ཚོང་ཁང་ནང་འགྲོ་དུས་ཆི་ལི་དགོས་ལ་ཡིན་ལ་མེད། ལ་ཡིན། འོ་ད་འདྲ་པོ་ལག་པ།